ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་11འགོ་ཟླ་བའི་ཚེས་པ་8་དང་ཕྱི་ལོ་2023་ལོའི་ཟླ་བ་12པའི་ཚེས་20་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱལ་སྤྱིའི་ནང་པའི་དགེ་འདུན་པའི་ཚོགས་ཆེན་གྱི་དབུ་འབྱེད་མཛད་སྒོར་དབུ་བཞུགས་མཛད་པའི་སྐོར་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་ཌོ་ནལ་ཏཱསྐ་མཆོག་སླར་ཡང་པོ་ལན་གྱི་སྲིད་བློན་དུ་བདམས་ཐོན་བྱུང་བར་འཚམས་འདྲི་མཛད་པའི་སྐོར། ཡུ་རོབ་གྲོས་ཚོགས་ནས་རྒྱ་ནག་གཞུང་ལ་བོད་ནང་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་ཁག་འཕྲལ་དུ་ཕྱིར་བསྡུ་དགོས་སྐོར་གསུངས་ཤིང་། དགོན་པ་དང་གྲྭ་ཚང་སོགས་གནས་ས་ཁག་ཏུ་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་བར་གཞུང་འབྲེལ་ཆོག་མཆན་ཞུ་དགོས་ལུགས་བཀའ་རྒྱ་ཨང་19་ཟེར་བ་དེར་སྐྱོན་བརྗོད་གནང་བའི་སྐོར། རྒྱ་གར་བྱང་ཕྱོགས་དང་ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་པ་གསར་བསྐོ་གཉིས་ཀྱི་ལས་འཁུར་དམ་འབུལ་ལེགས་གྲུབ་ཟིན་པའི་སྐོར། བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་བོད་ཡིག་སློབ་དེབ་གཏན་འབེབས་ཚོགས་འདུ་འཚོགས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱལ་སྤྱིའི་ནང་པའི་དགེ་འདུན་པའི་ཚོགས་ཆེན་གྱི་དབུ་འབྱེད་མཛད་སྒོར་དབུ་བཞུགས་མཛད་ཡོད་པ་རེད། དེ་ཡང་ད་རིང་རེས་གཟའ་ལྷག་པའི་ཉིན་གནས་མཆོག་རྡོ་རྗེ་གདན་གྱི་མ་ཧཱ་བོ་དྷི་རིག་གཞུང་བསྟི་གནས་ཁང་དུ། དཔལ་ལྡན་དགའ་ལྡན་ཕོ་བྲང་དང་རྒྱལ་སྤྱིའི་ནང་པའི་མཐུན་ཚོགས། སིང་ག་པུར་བོད་ཀྱི་རིག་གཞུང་ཚོགས་པ་བཅས་ཐུན་མོང་གིས་གོ་སྒྲིག་ཞུས་པའི་རྒྱལ་སྤྱིའི་ནང་པའི་དགེ་འདུན་པའི་ཚོགས་ཆེན་གྱི་དབུ་འབྱེད་མཛད་སྒོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་མཛད་ཡོད་པ་རེད། སྐབས་དེར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྔོན་བོད་ཀྱི་ཆོས་རྒྱལ་རྣམ་པའི་སྐུ་དྲིན་ལས་བཀའ་འགྱུར་དང་བསྟན་འགྱུར་རྣམས་བོད་ཀྱི་སྐད་ཡིག་ཐོག་ཡོད་ཅེས་དང་། གཞན་ལ་ཕན་པ་སྒྲུབ་རྒྱུའི་བོད་ཀྱི་ཐུན་མོང་མ་ཡིན་པའི་རྩ་ཆེ་ཡི་རིག་གཞུང་དེའི་བརྒྱུད་ནས་གོ་ལ་འདིའི་སྟེང་གི་སྐྱེ་འགྲོ་ཀུན་ལ་ཕན་པ་སྒྲུབ་པའི་ནུས་པ་ལྡན་ཡོད་པ་བཀའ་སྩལ་སོང་ལ། ལྷག་པར་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རང་རང་སོ་སོའི་སེམས་འདུལ་ནས་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་དགོས་པའི་ལམ་སྟོན་མཛད་པ་དང་སྦྲགས། འདི་ནི་བསྟན་པའི་ཞབས་འདེགས་ཡིན་སྐོར་བཀའ་ཕེབས་སོང་། ད་གང་ལྟར་ཅིག་རང་གི་སེམས་རྒྱུད་དུལ་བའི་ཐོག་ནས་ཨེ་ནི་གཞན་ལ་ཡིན་ནའི་ཁོ་དངོས་ཤུགས་བརྒྱུད་གསུམ་ནས་ཕན་ཐོགས་ཡོང་ཐུབ་ཡག་ཞིག་འདུག་ག། རང་གི་སེམས་མ་དུལ་བ་གཞན་ལ་ཕན་ཐོགས་ཟེར་མཁན་དེ་ཅིག་འདྲ་བཅོས་མའི་བཟོ་ཆགས་འགྲོ་ཡག་ཅིག་དེ་འདྲ་ཡིན་དུས་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་ཡག་དེ་དཔེ་གལ་ཆེན་པོ་རེད། དེ་ཆོས་གྲོགས་ཚང་མ་ལ་དགོངས་པ་བཅངས། ཨེ་ནི། ཚེ་འདི་ཙམ་མ་ཟད་པའི་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ཡ། ཞེས་དངོས་གནས་དྲང་གནས་ཀྱི་གཞན་ཕན་སྒྲུབ་བསམ་པ་ཞིག་གི་སེམས་ཤུགས་སྐྱེ་ཡ་དེ། བློ་སྦྱངས་ན་ཡོང་གི་འདུག་ག། ང་དེ་མདོ་སྨད་ནས་སྐྱེས་པའི་ཨ་མདོ་སྤུ་གུ་ཅིག་རེད། ཨེ་ནི་ཁོ་རིམ་པས་རིམ་པས་ཀྱི་དཔེ་ཆ་སྐོར་ཅིག་བལྟས། ཨེ་ནི་དེ་ནས་བྱང་ཆུབ་ཀྱི་སེམས་ལ་བསམ་བློ་སྐོར་ཅིག་བཏང་ཡོང་དུས་སེམས་ལ་བཟོ་ལྟ་དེ་འདྲ་ཞིག་སླེབས་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོག་གི་ག་ད་བྱང་ཆུབ་ཀྱི་སེམས་ཀྱི་ད་སྟོང་ཉིད་ཀྱི་ལྟ་བ་ལ་ཡ་ག་ཚོད་ཐུབ་ཐུབ་ཀྱི་དགོངས་པ་ཡག་པོ་བཞེས་ཤོག། འོ་ད་དེ་བསྟན་པའི་ཞབས་འདེགས་འདི་རེད། རེད། ད་གཞན་ལ་ཕན་ཐོགས་བྱེད་ཡ་དེ་དེའི་ཐོག་ནས་ཡོང་གི་རེད། ཨེ་ནི་འཛམ་བུ་གླིང་འདི་སྒང་གི་གཅིག་གི་པཱ་ལིའི་ཆོས་བརྒྱུད་དང་ལེགས་སྦྱར་གྱི་ཆོས་བརྒྱུད་ཟེར་འདི་འདྲ་མི་འདྲ་ཡོད་རེད་དེ། ཡིན་ནའི་ད་ཚང་མ་སྙིང་པོ་དེ་འདི་རེད་ཤག། བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་གཙོ་བོ་རེད་ཤག། ཨེ་ནི་སྔགས་ཀྱི་ཉམས་ལེན་ཞིབ་བྱེད་དགོས་དེ་ཡིན་ནའི་སྔགས་ཀྱི་ལྷ་སྒོམ་སྔགས་བཟླས་བྱ་གལ་ཆེན་པོ་རེད་དེ། བྱང་ཆུབ་ཀྱི་སེམས་མེད་ན། ཨེ་ནི། བཟླས་བརྗོད་མང་ཡང་རུ་ཏྲར་སྐྱེ་ཟེར་གསུངས་པ་ནང་བཞིན་ཨེ་ནི། སྔགས་ཞེ་པོ་ཅིག་བགྲངས་བསྡད་ནས་དེ་ཨེ་ནི། དེ་གདོན་འདྲེ་ལ་སྐྱེ་ཡག་བཟོ་ཞིག་མ་གཏོགས་ཨེ་འདི་ཤ་ཕན་ཐོགས་ཀྱི་མི་འདུག་ག། གཙོ་བོ་བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཉིན་གྲངས་གསུམ་གྱི་ཚོགས་ཆེན་འདིའི་ཐོག་ལ་རྒྱལ་ཁབ་ཁག་37་གྱི་ནང་པའི་ཡུལ་གྲུ་ཁག་གི་བླ་ཆེན་དབུ་ཁྲིད་དང་། མཁན་བླ་དགེ་འདུན་པ་དང་བཙུན་མ་རྣམ་པ། ད་ག་ནང་བཞིན་ཆོས་ཚོགས་ཁག་གི་གཙོ་འཛིན་སོགས་ཁྱོན་ཚོགས་བཅར་བ་2000་ལྷག་ལྷན་ཞུགས་ཀྱིས་འདུལ་ཁྲིམས་སྐོར་དང་བྱང་ཕྱོགས་37། རྟེན་འབྲེལ་ཡན་ལག་12། དུས་རབས་21་ནང་ནང་ཆོས་ཀྱི་བྱེད་སྒོ་བཅས་ཀྱི་བརྗོད་གཞིའི་ཐོག་གོ་བསྡུར་སྦྱང་བཤད་གནང་གི་ཡོད་པ་རེད་འདུག། ཉེ་ལམ་ཕྱི་ཚེས་14་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་ཌོ་ནལ་ཏཱསྐ་མཆོག་སླར་ཡང་པོ་ལན་གྱི་སྲིད་བློན་དུ་བདམས་ཐོན་བྱུང་བར་དགའ་བསུའི་འཚམས་འདྲི་མཛད་ཡོད་པ་རེད། འཚམས་འདྲིའི་གསུང་འཕྲིན་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་པོ་ལན་རྒྱལ་ཁབ་ནས་འབད་པ་ཆེན་པོས་མང་གཙོའི་རིན་ཐང་གོང་འཕེལ་བཏང་ཡོད་ཅེས་དང་། མགོན་པོ་གང་ཉིད་མཆོག་ཡུལ་དེའི་ནང་ལན་མང་ཆིབས་བསྒྱུར་གྱིས་དབུ་ཁྲིད་རྣམ་པ་ལྷན་རྒྱས་དང་མཇལ་འཕྲད་བྱུང་བའི་སྐོར་ཐུགས་དྲན་གསོ་མཛད་ཅིང་། པོ་ལན་རྒྱལ་ཁབ་ལ་གོ་ལའི་བདེ་འཇགས་དང་ འཛམ་གླིང་ཞི་བདེ་བསྐྲུན་རྒྱུའི་ནུས་པ་བཏོན་ཡོད་པ་དང་། སྐུ་ཞབས་ཁོང་གིས་ཡུ་རོབ་ལྷན་ཚོགས་ཀྱི་ཚོགས་གཙོ་གནང་བའི་ཉམས་མྱོང་འདིའི་བརྒྱུད་ནས་འཛམ་གླིང་སྟེང་དྲག་སྤྱོད་དང་གོ་མཚོན་མེད་པའི་ཁོར་ཡུག་བཟང་པོ་ཞིག་བསྐྲུན་ཐུབ་པའི་ཡིད་ཆེས་ཡོད་པ་འཁོད་འདུག། གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲིད་བློན་མཆོག་གི་དབུ་ཁྲིད་འོག་ལ་ཁྱབ་ཁོངས་པོ་ལན་མི་མང་གི་མངོན་འདོད་སྒྲུབ་ཐུབ་པའི་ཐུགས་རེ་ཡང་མཛད་འདུག། ཡུ་རོབ་གྲོས་ཚོགས་ནས་རྒྱ་ནག་གཞུང་ལ་བོད་ནང་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་ཁག་འཕྲལ་དུ་ཕྱིར་བསྡུ་དགོས་སྐོར་གསུངས་ཤིང་། དགོན་པ་དང་གྲྭ་ཚང་སོགས་གནས་ས་ཁག་ཏུ་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་བར་གཞུང་འབྲེལ་ཆོག་མཆན་ཞུ་དགོས་ལུགས་བཀའ་རྒྱ་ཨང་19་ཟེར་བ་དེར་སྐྱོན་བརྗོད་ཀྱི་སྙན་ཐོ་ཞིག་འདོན་སྤེལ་གནང་ཡོད་པ་རེད། ཡུ་རོབ་མཐུན་ཚོགས་དང་རྒྱ་ནག་དབར་གྱི་འབྲེལ་བའི་སྐོར་གྱི་ཡུ་རོབ་གྲོས་ཚོགས་ཀྱི་སྙན་ཐོ་ཞིག་བཏོན་པའི་ནང་། ཡུ་རོབ་གྲོས་ཚོགས་ནས་རྒྱ་ནག་གཞུང་གི་རིག་གཞུང་བཙན་བསྒྱུར་གྱི་སྲིད་བྱུས་ལག་བསྟར་འོག་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་བཅས་ཀྱི་ཐོབ་ཐང་ཁག་རྡོག་རོལ་གཏོང་བཞིན་པ་ནི་བོད་མིའི་ངོ་བོ་དང་རིག་གཞུང་རྩ་མེད་གཏོང་བའི་སྲིད་བྱུས་ངན་པ་ཞིག་ཡིན་པ་གསུངས་པ་དང་སྦྲགས། བོད་ནང་གི་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་ཁག་འཕྲལ་དུ་མཚམས་འཇོག་དགོས་པ་དང་། གཏན་འཇགས་སློབ་གྲྭའི་སྲིད་བྱུས་འདིང་མཁན་དང་ལག་བསྟར་བྱེད་མཁན་རྒྱ་ནག་གི་དཔོན་རིགས་ཚོ་ལ་བཀའ་ཆད་གཏང་དགོས་པ་བཀོད་འདུག། ད་དུང་སྙན་ཐོའི་ནང་ལ་རྒྱ་ནག་གཞུང་གིས་འདི་ལོའི་སྤྱི་ཟླ་9་པའི་ནང་བོད་ཀྱི་དགོན་པ་དང་གྲྭ་ཚང་སོགས་གནས་ས་ཁག་ཏུ་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་བར་གཞུང་འབྲེལ་ཆོག་མཆན་ཞུ་དགོས་ལུགས་བཀའ་རྒྱ་ཨང་19་ཟེར་བ་ལག་བསྟར་འགོ་འཛུགས་བྱས་པ་དེར་སྐྱོན་བརྗོད་དང་སྦྲགས། བཀའ་རྒྱ་ཨང་19་ཟེར་བ་དེ་བོད་མིའི་ཆོས་དད་རང་དབང་ལ་དམ་དྲག་བྱེད་རྒྱུའི་དམིགས་ཡུལ་ངན་བཅངས་ཤིག་ཡིན་པ་བཀོད་འདུག། ཡུ་རོབ་གྲོས་ཚོགས་ནས་རྒྱ་ནག་གཞུང་ལ་བོད་མིར་ཆོས་དད་རང་མོས་ཀྱི་ཐོབ་ཐང་སྤྲོད་དགོས་པ་ནན་སྐུལ་གནང་འདུག་པ་མ་ཟད། འདས་པའི་ལོ་ཡུན་ནང་ལ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་བོད་མིའི་ཁོར་ཡུག་ལས་འགུལ་བ་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པ་རྣམས་གར་ཡོད་ཀྱི་གནས་ཚུལ་ཁག་གསལ་པོ་བཟོ་དགོས་པ་ཡང་གསུངས་འདུག་ལ། རྒྱ་ནག་གཞུང་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སོགས་རང་དབང་ལྡན་པའི་རྟོག་ཞིབ་མི་སྣ་རྣམས་བོད་ནང་ཡོང་བཅུག་དགོས་པ་འཁོད་ཡོད་པ་རེད། ཡུ་རོབ་མཐུན་ཚོགས་དང་རྒྱ་ནག་དབར་གྱི་འབྲེལ་བའི་སྐོར་ཡུ་རོབ་གྲོས་ཚོགས་ཀྱི་སྙན་ཐོ་འདི་བཞིན་སྤྱི་ཟླ་11་པའི་ཚེས་13་ཉིན་ཡུ་རོབ་གྲོས་ཚོགས་ཀྱི་ཕྱི་སྲིད་ལས་དོན་ཚོགས་ཆུང་ནས་ཆོག་མཆན་བཀའ་འཁྲོལ་གནང་བ་དང་། ཉེ་དུས་སྤྱི་ཟླ་12་པའི་ཚེས་13་ཉིན་སྙན་ཐོ་དེར་ཡུ་རོབ་གྲོས་ཚོགས་སུ་མང་མོས་ཀྱི་རྒྱབ་སྐྱོར་ཐོབ་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ཁྲིམས་དྲུང་ཕུན་ཚོགས་དཔལ་ལྡན་ལགས་དང་ཁྲིམས་དྲུང་རིག་པ་བ་ཆོས་སྐྱིད་ལགས་རྣམ་གཉིས་ས་གནས་ཁྲིམས་ཞིབ་པའི་ས་མིག་ཐོག་ལ་ཡིག་རྒྱུགས་འཕྲོད་པར། ཕུན་ཚོགས་དཔལ་ལྡན་ལགས་ལྷོ་ཕྱོགས་ས་གནས་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་དང་། ཆོས་སྐྱིད་ལགས་བྱང་ཕྱོགས་ས་གནས་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པར་བསྐོ་གཞག་དང་འབྲེལ། གཟའ་འཁོར་སྔོན་མའི་ནང་རྒྱ་གར་བྱང་ཕྱོགས་དང་ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་པ་གསར་བསྐོ་གཉིས་ནས་སྐོར་སྐྱོད་ཁྲིམས་ཞིབ་པ་ལྷ་འབྲུག་ལགས་ཀྱི་མདུན་ནས་ས་གནས་ཁྲིམས་ཞིབ་པའི་ལས་འཁུར་དམ་བཅའ་འབུལ་བཞེས་གནང་འདུག། ས་གནས་ཁྲིམས་ཞིབ་པ་རྣམ་གཉིས་ཀྱི་དམ་འབུལ་མཛད་སྒོའི་ཐོག་ལ་བདེ་སྐྱིད་གླིང་ས་གནས་འགོ་འཛིན་གྱིས་གཙོས་པའི་ས་གནས་ཀྱི་གནད་ཡོད་མི་སྣ་དང་དགོན་སྡེ་ཁག་གི་སྐུ་ཚབ་བཅས་ལྷན་ཞུགས་གནང་འདུག། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་ཡིག་ཚང་གི་གོ་སྒྲིག་འོག་ལ་ཉེ་དུས་ཕྱི་ཚེས་11་ནས་16་བར་ཤེས་རིག་ལས་ཁུངས་ཀྱི་ཚོགས་ཁང་དུ་ཕྱི་རྒྱལ་ཡུལ་གྲུ་ཁག་གི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་སྔོན་འགྲོ་ནས་འཛིན་རིམ་བཞི་པ་བར་གྱི་བོད་ཡིག་སློབ་དེབ་གཏན་འབེབས་ཚོགས་འདུ་ཚོགས་གནང་འདུག། ཚོགས་འདུའི་ཐོག་ལ་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་སློབ་དེབ་རྩོམ་སྒྲིག་པས་བསླབ་གཞི་ཡི་རྩ་འཛིན་གྱི་དགོངས་དོན་ལྟར། དེ་སྔོན་འགྲེམས་སྤེལ་ཟིན་པའི་བྱང་ཨ་རིའི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་སློབ་དེབ་རྨང་གཞིར་བཟུང་ནས་སྔོན་འགྲོའི་སློབ་དེབ་གཉིས་དང་། འཛིན་རིམ་དང་པོ་ནས་བཞི་པ་བར་གྱི་སློབ་དེབ་རགས་ཟིན་རྩོམ་སྒྲིག་དང་། རགས་ཟིན་སློབ་དེབ་དེ་ཡི་རྩོམ་སྒྲིག་དེ་ནུབ་ཕྱོགས་ཡུལ་གྲུ་ཁག་གི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ་ཁག་གི་བསམ་ཚུལ་བསྡུ་ལེན་ཞུས་རྗེས། ཐེངས་འདིར་ཤེས་རིག་ལས་ཁུངས་ནས་བསྐོ་འཛུགས་གནང་བའི་གཏན་འབེབས་ཚོགས་ཆུང་གིས་སློབ་དེབ་རགས་ཟིན་སྟེང་གོ་བསྡུར་གྱིས་གཏན་འབེབས་གནང་འདུག། གཏན་འབེབས་ཚོགས་ཆུང་གི་ཚོགས་མི་ཁོངས་སུ་ཤེས་རིག་ལས་ཁུངས་ཀྱི་བོད་ཡིག་ཤེས་ཡོན་འགན་འཛིན་དངོས་གྲུབ་བསྟན་པ་ལགས་དང་། ཤེས་ཡོན་ལྷན་ཚོགས་ཡིག་ཚང་གི་སློབ་དེབ་ཚན་པའི་འགན་འཛིན་དང་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་སློབ་དེབ་རྩོམ་སྒྲིག་པ་དགེ་འདུན་དོན་ཡོད་ལགས། བོད་ཡིག་སློབ་དེབ་རྩོམ་སྒྲིག་པ་བསྟན་འཛིན་དཔལ་ལགས། ཕ་ཡུལ་ཤེས་བྱའི་བང་མཛོད་རྩོམ་སྒྲིག་པ་ཆོས་ཉིད་སྒྲོལ་མ་ལགས། རྡ་ས་བོད་ཁྱིམ་བོད་ཡིག་རྒྱུས་སྟོན་པ་མིང་ཆུང་ལགས། རྡ་སྟེང་བོད་ཁྱིམ་གྱི་སྔོན་འགྲོའི་དགེ་རྒན་བྱམས་པ་དཔལ་མོ་ལགས། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་བོད་ཀྱི་སྐད་ཡིག་འཛིན་གྲྭའི་སློབ་དགེ་བློ་བཟང་འཕྲིན་ལས་ལགས། བོད་ཀྱི་དཔེ་མཛོད་ཁང་གི་བོད་ཀྱི་སྐད་ཡིག་འཛིན་གྲྭའི་སློབ་དགེ་བཀྲ་ཤིས་མཚོ་མོ་ལགས། ནང་བསྟན་སྲི་ཞུ་ཁང་གི་འགན་འཛིན་ཨོ་ཤོད་ཚེ་རིང་གཡང་འཛོམས་ལགས་དང་ལས་རོགས་ཨེ་མི་ལི་ཡ་ལགས། སྲི་ཞུ་ཁང་དེ་ཉིད་ཀྱི་སྐད་ཡིག་གཉིས་པའི་སློབ་དགེ་ཟུར་པ་ཉི་མ་བུ་ཁྲིད་ལགས་ཡིན་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།